ཨོ་གི་ལགས། དེ་ནས་ངས་དྲི་བ་ཞིག་དྲི། འདི་ང་ཚོ་དཔེར་ན་ད་ཤི་ལོང་བས་གསུངས་པའི་གི་དེ་མོ་གི་དཔེར་ན་བཀའ་སློབ་ཟེར་ནའང་ཆོག་གི། མདོར་ན་ཤི་ལོང་བས་གསུངས་པའི་གི་ད་ལྟ་དཔེར་ན་མི་ཆོས་གི་སློབ་གསོ་མང་བོ་ཡོད་གི། འདི་ང་ཚོ་དཔེར་ན་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ད་མི་ཆོས་གི་སློབ་གསོ་ལ་མཐུན་རྐྱེན་འདྲ་འགྲོའམ་ཡང་ན་འགལ་རྐྱེན་འདྲ་འགྲོ། འདི་མཐུན་རྐྱེན་འདྲ་འགྲོ་ན་ཇི་ལྟར་འགྲོ་གི། འདི་འགལ་རྐྱེན་འདྲ་འགྲོ་ན་ཇི་ལྟར་འགྲོ་གི་ཟེར་གྱི་དྲི་བ་དེ། ད་མི་ཆོས་ཟེར་རྒྱུའི་ཐ་སྙད་ཡོད་ནི་རེད་ར། ང་ཚོ་ལྷ་ཆོས་མི་ཆོས་ཟེར་རྒྱུའི་ཐ་སྙད་ཡང་ཡོད་ནི་རེད། རེད། ད་ལྟ་དེང་སང་མི་ཆོས་རིག་པ་ཟེར་རྒྱུ་གོ་ནོ་འདི་ལྟ་བུ་ཟེར་ན་བོད་ཡིག་གི་ཐོག་ནས་འདི་ཐ་སྙད་ཚིག་ཆ་ཚང་ཡོང་དགོས་ནི་རེད། རྒྱ་སྐད་ཀྱི་འདི་伦理学ཟེར་ནི་རེད། 伦理学ཟེར་གི་འདུག་རྒྱུའི་དོན་འདི་ད་མཁས་དབང་ཐུབ་བསྟན་སྦྱིན་པ་ལྟ་བུ་ཟེར་ན་བླང་དོར་རིག་པ་ཟེར་བསྒྱུར་ཡོད་གི། བླང་དོར་རིག་པ། ད་ནི་ད་ང་ཚོས་བླང་དོར་རིག་པ་ཟེར་བསྒྱུར་ནི་ཡོད་གི། མི་ཆོས་རིག་པ་ཟེར་བསྒྱུར་ནི་ཡང་ཡོད་གི། དེ་འདྲའི་གི་ད་རུང་གཅིག་ཡོད་ནི་རེད། ག་རེ་ཐ་སྙད་གཅིག་བླང་དོར་རིག་པ་རེད། མི་ཆོས་རིག་པ་རེད། ད་གང་ལྟར་དེ་འདྲའི་གི་ཐ་སྙད་ཚིག་མང་བོ་ཟིག་སྦྱར་གི་ཡོད་གི་ར། དེའི་ནང་དོན་གང་རེད་ཟེར་ན། ང་ཚོ་སྐྱེ་བོ་རང་ག་བ་རྣམས་ཀྱིས་མི་ཚེ་འདི་གི་འགྲོ་ལམ་འདུག་སྟངས་གི་ཀུན་སྤྱོད་ཀྱི་གཞུང་ལུགས་རེད། ད་ནུབ་ཕྱོགས་འདྲ་ཟེར་ན་ཀུན་སྤྱོད་ཀྱི་གཞུང་ལུགས་འདི་གྲུབ་མཐའ་ཆེན་པོ་ཟིག་གཉིས་ཡོད་གི། གྲུབ་མཐའ་ཆེན་པོ་ཟིག་གཉིས་ཡོད་གི། རྩ་བའི་ཆ་ནས། གྲུབ་མཐའ་ཆེན་པོ་གཅིག་གང་རེད་ཟེར་ན་སོ་ཀི་ར་ཐེ་ནས་ཡོང་ནི་རེད། མྱིང་ང་维持伦理学ཟེར་ནི་རེད། རྒྱ་སྐད་གི། ང་དབྱིན་ཇི་ཤེས་ནི་མ་རེད། འོ། རྒྱ་སྐད་གི་ཐོག་ནས། 维持伦理学ཟེར་རྒྱུ་དེ་ཆི་མོ་ཟིག་གི་དོན་དག་རེད་ཟེར་ན། བཟང་བོའི་སྤྱོད་པ་ཟེར་རྒྱུའི་དོན་དེ་ཆི་ཟིག་ཡིན་ཟེར་ན། དེ་མཚན་ཉིད་འཇོག་ཐབས་བ་སོ་ཀི་ར་ཐེ་གི་འབུལ་གཏམ་མང་ཡིན་ནི་རེད། 费多辩ཟེར་ནི་ད་གཞུང་ལུགས་བཟུང་ནི་རེད། དེ་ནང་ན་འབུལ་གཏམ་མང་ཡིན་ནི་རེད། ད་ཆི་ཟིག་གི་མྱིང་བཟང་སྤྱོད་ཟེར་ནི་རེད། ཆི་ཟིག་གི་མྱིང་བཟང་སྤྱོད་ཟེར་ནི་རེད་ཟེར་དུས་ན། ད་བགྲོ་གླེང་མང་བོ་ཟིག་བྱས་བྱས་ནས་སྔ་མ་མཐའ་མཇུག་སྡོམ་གོ་ནོ། 美德即知识ཟེར་ན་སྐད་ཆ་དེ་མོ་ཟིག་ཡོང་ནི་རེད། དེ་དོན་དག་དེ་ཆི་མོ་ཟིག་རེད་ཟེར་ན། བཟང་སྤྱོད་ནི་རིག་པ་རེད་ཟེར་ནི་རེད། སོ་ཀི་ར་ཏེ་ཁོང་རང་གི་རྒྱུ་མཚན་ཟིག་འགོད་ནི་རེད། མྱི་ཟིག་གི་ཁུར་ག་གནོད་པའི་ལས་ཀ་ཟིག་བསམ་བཞིན་དུ་བསྒྲུབ་རྒྱུ་མི་དཔེ་ཟེར་ནི་རེད། ད་དེ་མི་སྲིད་ཟེར་ནི་རེད། ད་དེ་འཇིག་རྟེན་ན་སྲིད་སྲིད་གི་རེད་ཨ། ད་མི་སྲིད་གསུངས་ནི་རེད། ཁོས་མ་ཤེས་ཡ་ཁོས་ནོར་འཁྲུལ་གི་བྱ་བ་ཟིག་སྒྲུབ་རྒྱུ་མ་གཏོགས། རང་ལ་གནོད་པའི་བྱ་བ་ཟིག་སྒྲུབ་རྒྱུ་མ་གཏོགས། འདིའི་བྱ་བ་དེ་སྒྲུབ་ན་ང་གནོད་གི་བསམ་དུས་ན་མྱི་ཟིག་གིས་སྒྲུབ་རྒྱུ་སྲིད་ནི་མ་རེད་ཟེར། ཁོ་ཕན་རྒྱུའི་ལས་དེ་ཁོས་སྒྲུབ་ནི་རེད། གནོད་པའི་ལས་དེ་ཁོས་སྒྲུབ་ནི་མ་རེད་ཟེར། ད་ན་ད་ཀུན་སྤྱོད་བཟང་བོའི་སྤྱོད་པ་ཟེར་རྒྱུ་གང་ནས་ཡོང་དགོས་གོ་ཟེར་ན། ཕན་པ་དང་གནོད་པ། དགེ་བ་དང་སྡིག་པ། ལེགས་པ་དང་ཉེས་པའི་ཁྱད་པར་ལེགས་པར་ཤེས་པའི་ཤེས་རབ་དེ་བཟང་སྤྱོད་ཀྱི་རྩ་བ་རེད་ཟེར། ཤེས་རབ་དེ་ཡོད་སོང་དུས་ནི་བཟང་སྤྱོད་དང་འཇུག་འགྱོ་ནི་རེད། གང་རེད་ཟེར་ན། ཁོས་ལེགས་པ་ཉེས་པའི་ཁྱད་པར་ཤེས་སོང་ནི་གི་ཁོས་བསམ་བཞིན་དུ་ཉེས་པ་ཁོས་སྒྲུབ་ནི་མ་རེད། ད་ཁོས་མི་ཤེས་ཡ་སྒྲུབ་གོ་ནི་རེད་ཟེར། དེ་ཤེས་རབ་རྩ་བ་བྱས་པའི་ཀུན་སྤྱོད་ཀྱི་སྲོལ་རྒྱུན་འཛིན་དུས་ན་དེའི་མྱིང་ང་维持伦理学ཟེར། དེའི་གི་ལུགས་དེ་ལ་མི་ཆོས་རིག་གནས་ཟེར་ན་ཆོག་གི། ཀུན་སྤྱོད་རིག་གནས་ཟེར་ན་ཆོག་གི། བླང་དོར་གྱི་རིག་པ་འདིའི་གི་རྩ་བ་དེ། ལེགས་པ་དང་ཉེས་པའི་ཁྱད་པར་ཤེས་པའི་ཤེས་རབ་རྩ་བ་ཡིན་ཟེར་ནི་རེད། ད་ནི་སྲོལ་རྒྱུན་ཆེན་པོ་གཅིག་གང་ནས་ཡོང་ནི་རེད་ཟེར་ན། ཡེ་ཤུ་གི་ཆོས་ལུགས་དེ་སྤྱིར་ན་ཨ་རབ་ནས་ཡོང་ནི་རེད། ད་ཨ་རབ་ནས་ཡེ་ཤུ་གི་ཆོས་ལུགས་ནུབ་ཕྱོགས་ལ་ཁྱབ་ནས་ད་ནི་ཀུན་སྤྱོད་ཀྱི་སྲོལ་རྒྱུན་གསར་བ་ཞིག་ཡོང་ནི་རེད། དེ་གང་རེད་ཟེར་ན། ཀུན་སྤྱོད་ཀྱི་རྩ་བ་དེ་བཟང་བོའི་སྤྱོད་པ་གི་རྩ་བ་དེ་ཤེས་རབ་མ་རེད་གསུངས་ནི་རེད། བཟང་བོའི་སྤྱོད་པ་གི་རྩ་བ་དེ་དད་པ་ཡིན་གསུངས་ནི་རེད། ཤེས་རབ་ཟེར་རྒྱུ་དེ་ཡེ་ཤུ་གི་ཆོས་གི་ནང་ནས་ད་མཐའ་གཅིག་ཏུ་ངན་པ་ཟིག་ད་ཡིན་ནི་མ་རེད། ད་དེ་ཉེས་པའི་འབྱུང་ཁུངས་ང་ངོས་བཟུང་བཞག་ནི་རེད། སྤྱིར་ཁོ་ཚོའི་གི་དམ་པའི་གསུང་རབ་ཟེར་རྒྱུ་གི་དེའི་གི་གཏམ་རྒྱུད་གི་ནང་བཤད་ཀྱི་རུང་དུ་དང་བོ་འཇིག་རྟེན་བྱེད་པ་པོ་འཇིག་རྟེན་འདི་བསྐྲུན་གྱི་རུང་ནི་ད། སྐྱེད་ཚལ་ཟིག་伊甸园ཟེར་རྒྱུ་ཟིག་ལས་ནི་རེད། སྡོང་བོ་ལྡུམ་ར་ཟིག་རྒྱ་སྐད་གི་དེ་ཟེར་ནི་རེད། ད་དབྱིན་སྐད་ཆི་ཟེར་མི་ཤེས་ད། དེའི་ནང་ཐེངས་དང་བོ་མྱི་ཟིག་ཡ་ཏང་ཟེར་རྒྱུ་ཟིག་ད་ཤ་བ་ཟེར་རྒྱུ་ཟིག་གཉིས་ཡོད་ཟེར་ནི་རེད། ད་ཁོ་ཚོའི་ལུགས་ཀྱི་བཤད་སྟངས་རེད་ར། ད་ནི་དེ་ནང་ཤིང་ཏོག་ཟིག་ཤེས་རབ་ཀྱི་ཤིང་ཏོག་ཟེར་རྒྱུ་ཟིག་ཟ་མི་ཉན་རྒྱུ་སོང་། ད་གཏན་ནས་ཟ་མི་ཉན་ཟེར། འཇིག་རྟེན་བཀོད་པ་པོའི་བཀའ་རེད། རེད། ད་ཁིར་གཉིས་ནང་ནས་གཅིག་བཀའ་འགལ་སོང་། ཤེས་རབ་ཀྱི་ཤིང་ཏོག་ཟོས་བཞག་ནི་རེད། དེ་ཟོས་སོང་ནི་ན་མྱི་དེ་ཉེས་པ་ཐོན་གྱི་རུང་འདི་དང་མྱི་དམྱལ་བ་སྐྱེ་རྒྱུ་ལ་སོགས་པའི་ཐོག་མའི་གི་སྡིག་པ་དེ་དེ་ནས་ཐོན་གྱི་རུང་ནི། 原罪ཟེར་རྒྱུ་ཐོག་མའི་ཉེས་པ་དེ་ཤེས་རབ་ཀྱི་ཤིང་ཏོག་ཟོས་ཁྱེར་རུང་ནི་ཐོན་འོང་ནི་ཡིན་ཟེར་ན། ད་ནི་ཤེས་རབ་ཟེར་རྒྱུ་དེ་ཉེས་འབྱུང་རྩ་ངོས་བཟུང་བཞག་ན་གི། འོ་ན་བཟང་བོའི་སྤྱོད་པ་གི་རྩ་བ་གང་ནས་རེད་ཟེར་ན། ལྷ་ཆེན་པོ་ལ་ཡིད་ཆེས་ཡོད་ན་བཟང་བོའི་སྤྱོད་པ་ལ་འཇུག་ཐུབ་མ་གཏོགས། ཤེས་རབ་རྐྱང་བ་བཟང་བོའི་སྤྱོད་པ་ལ་འཇུག་ནི་མ་རེད། ཤེས་རབ་ཀྱི་ཟེར་ན། ཉེས་འབྱུང་ཁུངས་ཡིན་ཟེར་ན། དེ་གཉིས་ཀ་ནུབ་ཕྱོགས་ཀྱི་རིག་གནས་ཀྱི་ནང་ཀུན་སྤྱོད་ཀྱི་ལྟ་གྲུབ་མི་འདྲ་བ་གཉིས་རེད། དེའི་གི་མཇུག་ཏུ་དག་ག་ནས་འཇར་མན་གྱི་མཚན་ཉིད་རིག་པ་མཁན་ཁན་ཐི་གི་ལུགས་སྐབས་སུ་ཐོན་དུས། དེའི་གི་གྲུབ་མཐའ་གི་དེ་གཉིས་ཀ་ཁོས་འགལ་མེད་ཀྱི་སྒང་ནས། ཆི་ཟེར་དགོས་ནི་རེད། འགལ་མེད་ཀྱི་ཐོག་ནས་བཤད་པ་གནང་ན་ཡང་གསུང་དགོས་ནི་རེད་ད། དེ་སོང་ན་འོ་ན་ང་ཚོ་བོད་ཀྱི་ཀུན་སྤྱོད་ཀྱི་རིག་གནས་འདི་རྩ་བ་དད་པ་ཐུག་བསྡད་ནི་རེད་ན་རྩ་བ་ཤེས་རབ་ཐུག་བསྡད་ནི་རེད་ཟེར་ནས་དེའི་དྲི་བ་དེ་ཡོང་ན། ད་ཐམས་ཅད་རྣམ་པ་གོང་ནས་ངས་ཞུས་ནོ་དེ་རེད་ར། ང་ཚོའི་ལུགས་ལ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཅན་གྱི་གང་ཟག་ཟིག་ཡིན་ན་དད་པ་དང་ཤེས་རབ་གཉིས་ཀ་གནད་གཅིག་ག་འབབ་ནི་རེད། དད་པ་དང་ཤེས་རབ་གཉིས་ཀ་གནད་གཅིག་ག་འབབ་ནི་གི་ང་ཚོའི་ཀུན་སྤྱོད་ཀྱི་རིག་གནས་དེ་ མཐའ་གཅིག་ཏུ་ཀུན་སྤྱོད་ཀྱི་རྩ་བ་ཤེས་རབ་ཡིན་ཟེར་ནོ་དང་མཐའ་གཅིག་ཏུ་དད་པ་ཡིན་ཟེར་ནོ་གཉིས་ཀྱི་མཐའ་གཉིས་ཀ་འཇོག་ནི་མ་རེད། གཉིས་ཀ་གནད་གཅིག་ག་འབབ་ནི་རེད། རྒྱུ་མཚན་གང་རེད་ཟེར་ན། ཤེས་རབ་ཀྱིས་དངོས་པོའི་གནས་ལུགས་ཕྱིན་ཅི་མ་ལོག་པ་མཐོང་ནི། དེ་ནས་དེ་ལ་ཡིད་ཆེས་པའི་དད་པ། ང་ཚོའི་ལུགས་ལ་དད་པ་དད་པ་ཟེར་ནོ་འདི་ལས་འབྲས་ལ་ཡིད་ཆེས་པའི་དད་པ་དེ་ང་ཚོ་སྐྱེ་བོ་རང་ག་ཡི་དད་པ་གཙོ་བོ་རེད་ར། ལས་འབྲས་ལ་ཡིད་ཆེས་པ་ཆོས་ཉིད་ལ་ཡིད་ཆེས་པ་དེ་ནང་པ་སངས་རྒྱས་ཀྱི་དད་པ་ཡིན་ནི་རེད། རྒྱུ་མཚན་ཆི་ཟིག་ཡིན་ན་སྐྱབས་གསུམ་གྱི་རྣམ་གཞག་བཤད་ཁྱེར་འོང་དུས་ན། སངས་རྒྱས་སྐྱབས་སྟོན་པ་པོ་རེད། དགེ་འདུན་སྐྱབས་སྒྲུབ་པའི་གྲོགས་རེད། དངོས་གནས་དྲང་གནས་ཀྱི་སྐྱོབ་པ་པོ་ངོ་མ་བོ་ཆི་ཟིག་ཡིན་ནི་ཟེར་ན་ཆོས་དཀོན་མཆོག་མ་གཏོགས་སྐྱབས་མཁན་གཞན་མེད་གསུང་གི་ནི་རེད། དེ་ན་ཆོས་དཀོན་མཆོག་ད་ལྟ་ང་ཚོའི་རྒྱུད་ད་མེད་ག་ཟེར། ཆོས་དཀོན་མཆོག་འགོག་པའི་འགོག་ལམ་གང་རུང་འགོག་གི། ང་ཚོས་འགོག་པ་ནི་མ་ཐོབ་ཟེར། ལམ་ཡང་མ་ཐོབ་ཟེར་ཟེར་ན། ང་ཚོའི་རྒྱུད་ད་ལམ་གྱི་རིགས་ཡོད་ནི་རེད། ད་ཤེས་རབ་ང་ཚོའི་རྒྱུད་ཀྱི་ད་ལྟའི་ཤེས་རབ་འདི་ཡར་རྒྱས་སོང་ལམ་མ་ལོག་དགོས་ནི་རེད། ལོག་ཁྱེར་འོང་དུས་འགོག་པ་ད་ལྟ་ང་ཚོ་མ་ཐོབ་དུས་ད་ལྟ་ང་ཚོའི་རྒྱུད་ད་ཤེས་རབ་མ་གཏོགས་ང་ཚོ་ལ་སྐྱབས་མེད་པ་རེད་ད། ད་ལྟ་ང་ཚོའི་རྒྱུད་ལ་ཤེས་རབ་མ་གཏོགས་སྐྱབས་མེད་པ་རེད། ཤེས་རབ་མ་གཏོགས་སྐྱབས་མེད་དུས་ཤེས་རབ་ཀྱིས་ཆ་ཆི་ཟིག་སྐྱོབ་རྒྱུ་རེད་ཟེར་ན། ཤེས་རབ་ཀྱིས་གནས་ལུགས་ཀྱི་བདེན་པ་མཐོང་ནས་ང་ཚོའི་རྒྱུད་ཀྱི་གནས་ལུགས་ལ་རྨོངས་པའི་རྨོངས་པ་སེལ་ནི་སྐྱབས་རྒྱུ་རེད་ད། རྨོངས་པ་སེལ་ནི་སྐྱབས་དགོས་དུས་རྨོངས་པ་ང་ཚོ་ཆི་ཟིག་ག་སྐྱབས་དགོས་ནི་རེད་ཟེར་དུས་སྡུག་བསྔལ་གྱི་གཡང་ང་ལྷུང་དུ་འོ་ཅོག་ཏུ་རྨོངས་པའི་དབང་གིས་ལྷུང་དུ་འོ་ཟེར་ནི་རེད། དེ་ནས་ཐར་དགོས་དུས་ཤེས་རབ་ཀྱི་རྐྱེན་གྱིས་དངོས་པོའི་གནས་ལུགས་མཐོང་ནས་ཡར་སྐྱབས་དགོས་དུས་ཤེས་རབ་མ་གཏོགས་ང་ཚོ་ལ་སྐྱབས་མེད་པ་རེད། ཤེས་རབ་མ་གཏོགས་སྐྱབས་མེད་དུས་ན་ང་ཚོ་གི་སྐྱབས་འགྲོ་དེ་དོན་དམ་པ་ཤེས་རབ་ལ་ཡིད་ཆེས་པའི་སྐྱབས་འགྲོ་ཟིག་དང་ཆོས་ཉིད་ལ་ཡིད་ཆེས་པའི་སྐྱབས་འགྲོ་ཟིག་ཡིན་དུས་ན། དངོས་པོའི་ཆོས་ཉིད་མཐོང་བའི་བདེན་པའི་ཤེས་རབ་དེ། སྤྱོད་པ་རྒྱ་ཆེ་བའི་རྩ་བ་ཡང་དེ་ཆགས་འདུག་ནི། ཤེས་རབ་རྩ་བ་བྱས་ཁྱེར་འོང་ན་དེའི་སྒོ་ནས་སྤྱོད་པའི་ཉམས་ལེན་བྱེད་དུས་ང་ཚོའི་ལུགས་ཀ་མི་ཆོས་རིག་གནས་ཀྱི་རྩ་བ་ཤེས་རབ་ཡང་ཡིན་ནི་རེད། ད་ཤེས་རབ་ཀྱི་རྩ་བ་བྱས་ན་ཡིད་ཆེས་ཡང་ཡིན་ནི་རེད། དད་པ་ཟེར་ནོ་ཡིད་ཆེས་ཀྱི་དོན་རེད་ར། དེ་ན་ཁོ་ཚོའི་ལུགས་ཀ་ཡིད་ཆེས་ས་བོ་ལྷ་བཀོད་པ་པོ་ཡིད་ཆེས་དགོས་ནི་རེད། ང་ཚོའི་ལུགས་ཀ་དངོས་གནས་དྲང་ནས་ཡིད་ཆེས་སོང་ན་ཆོས་ཉིད་ཀྱི་བདེན་པ་ཡིད་ཆེས་རྒྱུ་བོ་དེ་ང་ཚོའི་ལུགས་ཀྱི་དད་པ་གཙོ་བོ་རེད་ར། དེ་སོང་དུས་ཤེས་རབ་དང་དད་པ་གཉིས་ཀ་རིགས་གཅིག་འབབ་ནི་རེད་ཟེར་ན། དེ་འབབ་ནི་རེད། དེ་ཡི་བབ་སོང་ན། ད་ནུབ་ཕྱོགས་ཀྱི་ལུགས་ཀྱི་བླང་དོར་གྱི་རིག་གནས་མང་བོ་ང་ཚོ་སི་ར་དར་སོང་ན་ང་ཚོའི་ལུགས་ཀྱི་བླང་དོར་གྱི་རིག་གནས་གནོད་གི་རེད་ན་ཕན་གི་རེད་ཟེར་ན་ད་ངས་ལས་སླ་བོ་ཟིག་གི་ལན་རྒྱག་མི་ཤེས་གི་ར། སྤྱིར་ད་ནུབ་ཕྱོགས་ཀྱི་རིག་གནས་ཟེར་ན་རྒྱ་ཆེན་པོ་གཏིང་ཟབ་པ་ཟིག་རེད། ང་ཚོས་ཚིག་ཐུང་ངུ་ཟིག་གི་བཤད་ཐུབ་པ་ཕར་ཞོག་ད་མི་ཚེ་ཟིག་གི་དེ་དཔེ་ཆ་གི་གྲངས་ཀ་ཟིག་ང་ཚོ་གཉིས་ཀ་རྒྱག་མི་ཐུབ་ནི་དེ་འདྲའི་གི་རྒྱ་ཆེ་བ་ཟིག་རེད་ད། རེད། ད་ནུབ་ཕྱོགས་ཀྱི་རིག་གནས་ཟེར་གི་འདུག་རྒྱུ། ནུབ་ཕྱོགས་རིག་གནས་ནུབ་ཕྱོགས་རིག་གནས་ཟེར་རྒྱུ་ཆུ་བོ་ཆེན་པོ་གསུམ་གྱིས་གྲུབ་ནི་ཡིན་ཟེར་ན། ཆུ་བོ་ཆེན་པོ་གསུམ་འདུ་བ་ལས་བྱུང་བའི་རིག་གནས་ཀྱི་ཆུ་རྒྱུན་ཟིག་རེད་ད། ཆུ་བོ་ཆེན་པོ་གསུམ་གང་རེད་ཟེར་ན། གཅིག་གནའ་རབས་གྷི་རི་སི་གི་མཚན་ཉིད་རིག་པ་རེད། གྷི་རི་སི་དང་རོམ་གི་ད་གྷི་རི་སི་གི་མཚན་ཉིད་རིག་པ་རེད། གཅིག་ཡེ་ཤུ་གི་ཆོས་ལུགས་རེད། གཅིག་རོམ་གི་དམག་ཁྲིམས་རེད། འདི་གསུམ་པོ་འདུ་བ་ལ་བྱུང་བ་ལ་བརྟེན་ནས་དེང་རབས་ཀྱི་ནུབ་ཕྱོགས་ཀྱི་རིག་གནས་དེ་བྱུང་ནི་ཡིན་དུ་ཟེར་བ་ནི་རེད། ད་དེ་ན་གནའ་རབས་ཀྱི་གྷི་རི་སི་གི་མཚན་ཉིད་རིག་པ་དང་ང་ཚོའི་མཚན་ཉིད་རིག་པ་གཉིས་ཀྱི་ཁྱད་པར་གང་ན་ཡོད་ནི་རེད་ཟེར་ན། གཅིག་བྱས་ན་ང་དང་ཟེ་གཉིས་ཡིན་ན་ཐང་། ང་རང་གི་མཐོང་རྒྱ་ཐོས་རྒྱ་མ་ཤེས་པའི་ནོར་འཁྲུལ་ཡིན་སྲིད་གི་རེད་ར། གཅིག་བྱས་ན་ང་འདི་རིགས་བལྟས་ན། གྷི་རི་སི་གི་མཚན་ཉིད་མཁན་པོ་དེ་ཐམས་ཅད་ཀྱི་ལོ་རྒྱུས་དེ་དུས་རིམ་གསུམ་དུ་ཡིན་ནི་རེད། གྷི་རི་སི་གི་དུས་ཀྱི་མཚན་ཉིད་དེ། སོ་ཀི་ར་ཏེ་གི་ཡར་ནང་གི་དུས་རབས་དེ་རང་བྱུང་མཚན་ཉིད་སྨྲ་བ་རྣམས་ཀྱི་དུས་ཚོད་དེ་གཅིག་ཡིན། དེ་གི་སོ་ཀི་ར་ཏེ་ཆེན་པོ་གཅིག་ཡིན། དེའི་རྗེས་ཀྱི་ཤི་ལ་ཧྭ་ཟེར་ན། གྷི་རི་གི་ཨེ་ལེག་ཟན་དར་གི་དམག་གི་འཛམ་བུ་གླིང་བརྒྱབ་ནི་ད་གྷི་རི་གང་ས་གང་དར་གོ་ནི་སྐབས་ཀྱི་མཚན་ཉིད་རིག་པ་དུས་ཚིགས་གསུམ་དུ་ཡིན་ནི་རེད། དུས་ཚིགས་གསུམ་དུ་དབྱེ་གི་ཡོད་ནི་རེད། དུས་ཚིགས་གསུམ་དུ་དབྱེ་ན་དེ་གསུམ་པོའི་ནང་གི་ཀུན་སྤྱོད་ཀྱི་མཚན་ཉིད་རིག་པའི་སྲོལ་གཏོད་པ་བོ་གཙོ་བོ་སོ་ཀི་ར་ཏེ་ཡིན་ནི་རེད་ར། ད་དེའི་ཡན་ནས་པི་ཏ་ཀ་ལ་སི་ཟེར་གི་འདུག་རྒྱུ་ད་ལྟ་བུ་ཟེར་ན་ཁོ་ཡང་ཀུན་སྤྱོད་ཀྱི་མཚན་ཉིད་རིག་པ་ཁས་ལེན་མཁན་ཟིག་རེད། སྐྱེ་བ་སྔ་ཕྱི་ཡང་ཁས་ལེན་མཁན་ཟིག་རེད་ར། གྷི་རི་སི་གི་གནའ་རབས་ཀྱི་མཚན་ཉིད་སྨྲ་བ་རྣམས་ཀྱི་ནང་ནས་ང་ཚོའི་རྒྱ་གར་ཤར་ཕྱོགས་ཀྱི་རིག་གནས་དང་ཆེས་ཤིན་ཏུ་འདྲ་བ་བཟུང་ནོ་པི་ཏ་ཀ་ལ་སི་རེད་ད། པི་ཏ་ཀ་ལ་སི་ཟེར་གི་འདུག་རྒྱུ་དེ་ཁོ་སྐྱེ་བ་སྔ་ཕྱི་ཁས་ལེན་ནི་རེད། མཚར་བ་ཟིག་སྐྱེ་བ་སྔ་ཕྱི་ཁས་ལེན་ནི་མི་ཚད། མི་དང་དུད་འགྲོ་གཉིས་ཀྱི་བར་ན་སྐྱེ་བ་རྗེས་མར་འཁོར་རྒྱུ་ཡོད་པ་ཁོས་ཁས་ལེན་ནི་རེད། ཉིན་གཅིག་ཟིག་ཁྱི་གི་ཟིག་ཟུག་ནོ་ཁ་ནང་ནས་ཁོའི་གྲོགས་པོ་ཟིག་ཤི་སོང་ནས་སྐད་དེ་ཁོས་གོ་བཞག་ད་ལྟ་100%ཐམ་པ་དེ་སྐྱེ་བ་རེད་ཟེར་ནས་དེ་མོ་ཡིད་ཆེས་གནང་མཁན་གི་ཁོ་མཁས་པ་ཟིག་རེད་ར། ཁོ་ནུབ་ཕྱོགས་གི་གནའ་རབས་ཀྱི་མཚན་ཉིད་རིག་པའི་ནང་ནས་གཟུགས་འདས་རིག་པ་གི་སྟེང་ནས་ད་ཁོ་ཞིག་གི་སྲོལ་འབྱེད་པ་འདྲ་བོ་རེད། ད་ཡིན་ན་ཡང་ཁོང་རྣམ་པའི་གི་ད་གཙོ་བོ་གསུང་རྒྱུ་དེ་གི་ཀུན་སྤྱོད་ཀྱི་རིག་གནས་འདྲ་ཟིག་གསུངས་ན་ཆི་ཟིག་རེད་ཟེར་ན། འཇིག་རྟེན་འདིའི་ཚེ་འདིའི་མྱི་གི་བདེ་ཐབས་ཀྱི་ཀུན་སྤྱོད་ཀྱི་རིག་གནས་གཙོ་བོ་འཛིན་ནི་རེད་ད། ཚེ་རབས་ཕྱི་མ་ལ་སོགས་པ་ཁས་ལེན་གི་ཡོད་ནའང་ཚེ་རབས་ཕྱི་མ་ཕྱི་མ་ནས་ཕན་པའི་གི་ཀུན་སྤྱོད་ཀྱི་རིག་གནས་མང་བོ་བསྟན་ན་ཕལ་ཆེར་ཕན་མེད་གི་ད་རེད། དེས་མི་ཚད་ཁོ་ཚོའི་ལས་དབང་ཟེར་གི་འདུག་རྒྱུ་ད། སྤྱིར་མྱི་འདི་གི་འཇིག་རྟེན་གྱི་བྱ་བཞག་མང་ཆེ་བ་ཟིག་རང་གི་འབད་བརྩོན་ལ་ལྟོས་ནས་བཟོ་བཅོས་བཏང་ཆོག་ནས། རང་གི་མ་འཇོན་ན་དཀའ་ངལ་རིག་ནས། རང་གི་འཇོན་ན་དཀའ་ངལ་མི་རིག་ནས་གནས་ལུགས་དེ་ང་ཅག་གིས་སུ་ཡིན་ན་ཁས་ལེན་ནས་འཇིག་རྟེན་ངམ་ནས། རེད་དམ། མྱི་གི་འབད་བརྩོན་གྱིས་ཐག་གཅོད་མི་ཐུབ་རྒྱུའི་གི་དཀའ་ངལ་དང་ཆོས་ཉིད་ཀྱི་དཀའ་ངལ་མང་བོ་ཟིག་ང་ཚོ་འཕྲད་གི་ཡོད་ནི་རེད། དཔེར་ན་སྐྱེ་རྒ་ན་འཆི། དགྲ་མི་སྡུག་པ་དང་འཕྲད་པ། གཉེན་སྡུག་པ་དང་བྲལ་བ། འདི་དག་བཀོད་པ་རྩ་བ་ཉིད་ནས་ཡོད་གོ་ནི་མ། འཇིག་རྟེན་ངམ་མྱི་སུ་དང་སུ་ཡིན་ན་ཆོས་ཉིད་ཀྱི་སྡུག་བསྔལ་འདི་དག་ཐམས་ཅད་ཁྱོད། དེང་སང་གི་དབང་གི་ཐོག་ནས་ཆེས་ཆེ་ནོ་ད་ཨ་རིའི་སྲིད་འཛིན་རེད་ར། ཁོ་ལ་སོགས་པ་ཐམས་ཅད་པོ་ཆོས་ཉིད་འདིའི་བཀོད་པ་ཡོད་ནི་མ་རེད་ད། ང་ཚོ་སེམས་རྒྱུད་ཀྱི་བསྡུས་པའི་ལྷན་སྐྱེས་ཀྱི་དགའ་སྐྱོ་ཆགས་སྡང་ད། འདིའི་གི་མྱི་སུ་ར་དཀའ་ངལ་བྱིན་ནོ་ནི་བཀོད་པ་མེད་གི། མེད་གི། ད་ང་ཚོ་རྒྱ་གར་གྱི་རིག་གནས་ཀྱི་ནང་ནས་འདི་ཐམས་ཅད་པོའི་རྩ་བ་ལས་དང་ཉོན་མོངས་པ་ཐུག་བསྡད་ཡོད་ནི་རེད། ལས་དང་ཉོན་མོངས་ཀྱི་རྩ་བ་མ་རིག་པ་ཐུག་རྒྱུ་ཡོད་དོ། འདི་ལྡོག་རྒྱུ་ཡོད་གསུང་གོ་ནི་རེད། འདི་ལས་དབང་བསྒྱུར་རྒྱུ་ཡོད་གསུང་གོ་ནི་རེད། གྷི་རི་སི་གི་གནའ་རབས་ཀྱི་རིག་གནས་ནང་ན་ལས་དབང་དེ་བསྒྱུར་རྒྱུ་ཡོད་པ་གཏན་ནས་གསུང་གོ་ནི་མ། ལས་དབང་དེ་ཆོས་ཉིད་ལྟ་བུ་ཟིག་ག་ཁས་བླངས་ནས་བཀོད་པ་མེད་ནོའི་ཟུར་ནང་ནས། ད་ན་ལས་དབང་མིན་ནི་གི་བྱ་བཞག་ཐམས་ཅད་པོ་ཆི་ཟིག་གི་འཇོག་དགོས་གི་ཟེར་དུས་དེ་གཏན་ན་འབེབས་པའི་དེ་འདྲའི་གི་གཞུང་ལུགས་ཟིག་རེད། ད་ཕལ་ཆེར་དེ་གི་ཁྱད་པར་ཡོད་གི་ད། གྷི་རི་སི་གི་ཟློས་གར་ཡིན་ན་མི་མིན་པི་ཅུ་ཟེར་གྱི་བཟོ་ནི་རེད། ལས་དབང་གི་སྐྱོ་གར་ཟེར་གྱི་བཟོ། སྐྱོ་གར་དེ་ཐམས་ཅད་པོ་མཐར་ཐུག་སོང་དུས་ལས་དབང་ཐུག་སོང་དུས་བཀོད་པ་གཏན་ནས་མེད་ནི་དེ་མྱི་གི་བཟོ་བཅོས་རྒྱག་རྒྱུ་གི་རིགས་པ་ཁོང་རྣམ་པ་ཅིག་གིས་བསྟན་གི་མེད་གི་ར། དེ་ཚོའི་ཐོག་ནས་ཁྱད་པར་ཡོད་གི་ད། དེ་འདྲའི་ཁྱད་པར་ཡོད་སོང་དུས་ང་ཚོའི་གི་ཀུན་སྤྱོད་གི་རིགས་པའི་གཞུང་ལུགས་དེ་སྐྱེས་བུ་འབྲིང་ཡར་ནང་གི་ཀུན་སྤྱོད་གི་ལྟ་གྲུབ་དེ་ལས་དབང་ཇི་ལྟར་བསྒྱུར་དགོས་ནི་ལྟ་གྲུབ་རེད། སྐྱེས་བུ་འབྲིང་ཡར་ནང་གི་སྤྱོད་པའི་ཉམས་ལེན་དེ་མང་ཆེ་བ་ཟིག་ལས་དང་ཉོན་མོངས་གཉིས་ཀ་ཆི་ཟིག་ཟད་དགོས་གོ་ག་ལས་དང་ཉོན་མོངས་ལྡོག་རྒྱུའི་དོན་དག་འབད་བརྩོན་གནང་གི་ཡོད་དུས་ཁྱད་པར་ཆེན་པོ་ཡོད་རྒྱུ་རེད་བསམ་འདུག་ཡིན་ནའང་གཅིག་གིས་གཅིག་ག་ཆི་ཟིག་གི་གཏོར་བརླག་ཡེད་མེད་དུ་གནང་གི་ཡོད་རྒྱུ་མ་རེད་ར། ནུབ་ཕྱོགས་ཡིན་ན། བླང་དོར་རིག་པ་དང་མི་ཆོས་གི་ལྟ་གྲུབ་དེ་མོ་མང་བོ་ཡོང་ན། ང་ཚོའི་འཇིག་རྟེན་འདིའི་གི་དགྲ་འདུལ་གཉེན་སྐྱོང་ཁ་འཁོར་བ་འཛིན་སྟངས་རྒྱུ་ལོངས་སྤྱོད་གསོག་སྟངས་དེ་ཚོའི་ཐོག་ནས་ང་ཚོ་བལྟས་ན་ཁོ་ཚོའི་རིག་པ་སྐྱོང་བོ་ཡོད་ནི་རེད། ཁོ་ཚོའི་རིག་པ་ཕྲ་བོ་ཡོད་ནི་རེད་ར། དེ་ཚོའི་ཐོག་ནས་ང་ཚོ་བོད་གི་མྱི་འདྲ་ཟིག་ཡིན་ན་བོད་ཟེར་གི་འདུག་རྒྱུ་དེ་མི་རིགས་ཆེ་པོ་ཟིག་རེད་མིན་ན། དགོན་པ་ཟིག་ག་མ་རེད། མཚན་ཉིད་བཤད་གྲྭ་ཁུར་ཟིག་ག་མ་རེད། ཚོགས་སྡེ་ཆུང་ཆུང་ཟིག་ག་མ་རེད། ཁོ་འདི་མོ་གི་མི་རིགས་ཆེ་པོ་ཟིག་རེད། དེ་ཡིན་སོང་ན་དེའི་ནང་ན་འཇིག་རྟེན་འདི་གི་ལོངས་སྤྱོད་རྒྱས་ཐབས་དང་འཇིག་རྟེན་འདི་གི་ཕུན་ཚོགས་རྒྱས་ཐབས་ཀྱི་རིག་གནས་དགོས་གཏན་འཁེལ་རེད་ར། དེ་ཡིན་སོང་ན་ནུབ་ཕྱོགས་ཀྱི་རིག་གནས་དེ་སོ་སོ་ར་ཁྱེད་ཀྱི་དྲི་བ་དེ་རེད་ད། མི་ཆོས་ཀྱི་རིག་གནས་དེ་སོ་སོ་ར་བསྒྱུར་འོང་ན་ང་ཚོའི་རིག་གནས་དང་མི་འདྲ་ས་དེ་མོ་དེ་མོ་ཡོད་རྒྱུ་རེད། ཡོད་རྒྱུ་རེད་ད། དེ་ང་ཚོ་ལ་ཕན་པ་ཏན་ཏན་ཡོད་རྒྱུ་རེད་བསམ་གི། ཡང་དེར་བརྟེན་ནས་ད་ཉམས་ལེན་བྱེད་མཁན་དེ་འདྲ་ཡོད་རྒྱུ་རེད། ད་དེ་མོ་ཟིག་འདྲ་ཟིག་རེད། ཉོག་གི་ད། སྐད་ཆ་ཉག་ག་ཉོག་ག་མང་མང་ཟིག་བཤད་སོང་ད། ཁོར་ཡུག་སློབ་གསོ་དང་ཁོར་ཡུག་གོམས་གཤིས་གཉིས་ལ་ཁྱད་ཡོད་དམ། ཡོད་ན་དེ་གཉིས་ཀྱི་ཁྱད་པར་འབྲི་རོགས། ད་ཁོར་ཡུག་གི་སློབ་གསོ་དང་ཁོར་ཡུག་གི་གོམས་གཤིས་གཉིས་ལ་ཁྱད་པར་ཨེ་ཡོད་ཟེར་བཞག་ན་དེ་ལམ་སང་ཡོད་ཟེར་གྱི་རེད་ར། སློབ་གསོ་ཟེར་གི་འདུག་རྒྱུ་དེ་སྒྲ་ཡང་དོག་གཉིས་ཀྱི་གོ་བ་ལེན་རྒྱུ་ཡོད་ནི་རེད། སྒྲ་ཡང་མོ་ཡིས་བཤད་སོང་ན་མྱི་ཟིག་འཚར་ལོངས་བྱུང་ཚུལ་གྱི་བསམ་པའི་མྱི་ཟིག་འཚར་ལོངས་བྱུང་ཚུལ་གྱི་གོ་རིམ་གྱི་ནང་དུ་ཁོ་ལ་ཤུགས་རྐྱེན་ཐེབས་ཚུལ་པོ་དེ་དོན་ན་སློབ་གསོ་ཆགས་འདུག་ནི་རེད། དེ་སྒྲ་ཡང་མོ་རེད། སྒྲ་དོག་མོའི་དབང་དུ་བྱས་སོང་ཙི་གི་སློབ་གསོ་ཟེར་གི་འདུག་རྒྱུ་དེ་དམིགས་བསལ་གྱི་སློབ་གྲྭ་བཙུགས། དམིགས་བསལ་གྱི་རྩ་འཛུགས་བྱས་ཁྱེར་འོང་ནི་སྒྲུབ་པའི་བྱ་བཞག་ཟིག་གི་མྱིང་སློབ་གསོ་ཟེར་ནི་རེད། གོམས་གཤིས་ཟེར་ཁྱེར་འོང་ནོ་དེ་ད་གནའ་རབས་ནས་ཁོང་འདི་རེད་ཟེར་རྒྱུ་ཟིག་མེད་ནི། ཁོང་འདི་རེད་ཟེར་རྒྱུ་ཟིག་ཡོད་ནི། ག་རེ་ག་རེ་ང་ཚོའི་ནང་ཆོས་ཀྱི་རིག་གཞུང་ནང་ཐུག་འདུག་ནི་རེད། ད་རང་བཞིན་གྱི་གཅིག་གིས་གཅིག་ག་བརྒྱུད་ན་ཕ་མ་ནས་གཅིག་གིས་གཅིག་ག་བརྒྱུད་ཁྱེར་འོང་ནི་ད་འགྲོ་སྟངས་འདུག་སྟངས་མང་བོ་ཟིག་ཆགས་འདུག་ནོ་དེ་གོམས་གཤིས་རེད། སློབ་གསོ་ཟེར་རྒྱུ་བོ་དེ་རྩ་འཛུགས་ཡོད་པའི་ངང་ནས་དགེ་རྒན་དང་སློབ་མ་སློབ་ཁང་ལམ་ལུགས་ལ་སོགས་པ་ཐུན་མོང་གི་གྲུབ་པའི་བྱ་བཞག་ཟིག་རེད་ར། དེ་ཡིན་སོང་ན་དེ་གཉིས་ཀ་ཁྱད་པར་ཡོད་ཟེར་རྒྱུ་རེད་ར། ད་དེ་མང་བོ་ཟིག་བཤད་སོང་ན་རྙོག་འཇོག་གི་ད། དེ་ནས་ངས་བཤད་ནོ་མ་འགྲིག་ན་ཁྱེད་རྣམ་པས་དགག་པ་ཐོངས་ཨ། དངོས་གནས་དྲང་གནས་ཡིན་ད་རེད། དགག་པ་ཐོངས་ད། ཡང་ང་ཅག་ཧར་ཚུར་ར་གཅིག་གིས་གཅིག་ག་བགྲོ་གླེང་ཡིན་ཙི་གི་ཕན་ཐོགས་ནི་རེད། ཉན་པ་བོ་ཐམས་ཅད་ད། ཉན་པ་བོ་ཐམས་ཅད་ད་བགྲོ་ཐོངས། ཧར་ཚུར་ར་གཅིག་གིས་གཅིག་ག་བཤད་ཙི་གི་དེ་ནས་རིག་པ་ཇེ་གསལ་ཇེ་གསལ་འོང་ནི་རེད། ཁ་རེ་ཁ་རེ་བཤད་སྐབས་ཅིག་ཞོག་ཏུ་ཆི་ཟིག་བཤད་དགོས་པ་མི་ཤེས་ནི། དེ་མི་འདྲ་ཟིག་རེད། དེང་རབས་ཀྱི་འབྲོག་པ་ཁ་ཤས་ཀྱིས་བྱིས་པ་ཆུང་ངུའི་དུས་སུ་གྲྭ་བ་བྱེད་པ་ལ་ཁྱེད་ལ་ལྟ་ཚུལ་ཅི་འདྲ་ཡོད་ཟེར། ད་བྱིས་པ་ཆུང་ངུའི་དུས་སུ་གྲྭ་བ་བྱེད་རྒྱུ་དེང་རབས་ཀྱི་འབྲོག་པ་ཁ་ཤས་ཀྱི་ལས་ཀ་མ་རེད་ར། ད་གནའ་དུས་ནས་ཡོད་རྒྱུ་ཟིག་རེད། རྒྱ་གར་འཕགས་པའི་ཡུལ་ནས་ནི་ཀུན་དགའ་བོའི་ཚ་བོ་གཉིས་ཀ་ཆུང་དུས་ནས་རབ་ཏུ་བྱུང་མྱོང་ནི་རེད་ར། དེ་ཡིན་སོང་ན་ད་དེ་ང་ལྟ་ཚུལ་ཆི་ཟིག་ཡོད་ཟེར་རྒྱུ་མེད་གི་ད། གཙོ་བོ་དགོན་པའི་ནང་བྱིས་པ་སུ་ཡིན་ན་ཐོན་ཚར་ཕྱིན། དགོན་པའི་གི་དེའི་མི་ཚེ་དེ་འགན་ཟིག་ཁུར་ནི་ད་དངོས་གནས་དྲང་ནས་ཅི་ཐུབ་ཅང་ཐུབ་གི་ད། སོ་སོའི་ནུས་པ་ཡོད་ཚད་གི་བདག་པོ་རྒྱག་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ཡང་དགོན་པ་ཟིག་ཡིན་ན་དགོན་པ་དེའི་གི་ནུས་པ་ཡོད་ཚད་གི་ཤུགས་རྒྱབ་བཞག་འདུག་ན་ད་ནི་ད་ཟེར་རྒྱུ་ཡོད་ནི་མ་རེད་ར། ནུས་པ་བརྒྱ་ཆ་ནུས་པ་འདི་རང་མཐོང་འདྲ་ཟིག་འདོན་རྒྱུ་ཡོད་ན་འདི་མོ་ཟིག་མ་བཏོན་ན་སྐྱོན་བརྗོད་ཡེད་རྒྱུ་ཡོད་ནི་རེད། བཤད་རྒྱུ་ཡོད་ནི་རེད། ཁག་ཡོད་མ་རེད་ར། སོ་སོ་དང་དཔག་པའི་ནུས་པ་འདི་མོ་ཟིག་ཡོད་ཚད་པོ་དོན་རྒྱག་དུས་ཟེར་རྒྱུ་ཡོད་ནི་མ་རེད། ཡིན་གཅིག་མིན་གཉིས་ནཱ་ལེནྡྲ་འདྲ་ཟིག་ཡོང་དགོས། ཡིན་གཅིག་མིན་གཉིས་གཅིག་ཟིག་ཡོང་དགོས་ཟེར་ཡ་ཟེར་རྒྱུ་ཡོད་ནི་མ་རེད། ད་དངོས་གནས་དྲང་ནས་གནས་ལུགས་ཟིག་ཀུན་པོས་བརྩི་དགོས་གི་ར། གྲྭ་ཚང་གིས་བརྩི་དགོས་ནི་རེད། ལས་སྣེས་བརྩི་དགོས་ནི་རེད། ད་གི་སོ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 འི་ནུས་པ་ཡོད་ཚད་པོ་ཧ་ཅང་འདུག་ན་དེ་ནས་བཀོད་པ་ཡོད་ནི་མ་རེད། ནུས་པ་ད་རུང་ཡོད་དེ་གྲོང་མ་ཧ་ད་བར་ཆད་གཞན་པ་ཟིག་གི་བཀག་བསྡད་ན་དངོས་གནས་འགྲིག་གི་ཡོད་མ་རེད། རེད། ད་གཙོ་བོ་བྱིས་པ་བདག་ཡེད་རྒྱུ་གཙོ་བོ་རེད་མ་གཏོགས་གྲྭ་བ་བྱེད་ནོ་དེ་ང་ལྟ་ཚུལ་མེད། དུས་རབས་འདི་དང་འཚམ་པའི་དགོན་པ་དང་དེ་རིང་ནས་གྲྭ་བ་དག་ཅི་ཞིག་ཡིན་དགོས་ཟེར་བ་གི། ད་སྤྱིར་དུས་རབས་21པ་དང་མཐུན་པའི་གྲྭ་བ། དུས་རབས་21པ་དང་མཐུན་པའི་ཆོས་པ་ཟེར་རྒྱུ་སྐུ་མདུན་གྱིས་གསུང་གོ་ནི་ཐ་སྙད་ཟིག་རེད་ར། དེ་ནས་དུས་རབས་21པ་དང་མཐུན་པའི་ཆོས་པ་ཟེར་རྒྱུ་ཁོང་རང་གི་འགྲེལ་རྒྱག་སྟངས་རྒྱབ་སྟངས་ནས་བཟུང་ན་གཙོ་བོ་ཆི་ཟིག་གསུང་ག་གི། རྒྱུ་མཚན་དང་ངེས་ཤེས་ཀྱི་ཐོག་ནས་རང་གི་ལྟ་གྲུབ་ལ་ངེས་རྙེད་པའི་གྲྭ་བ་དེ་མོ་ཟིག་ཡོང་དགོས། དེང་སང་གི་དུས་རབས་ནི་ཤེས་ཡོན་ཅག་ཅིག་རྒྱས་གོ་ནས་མྱི་ཐམས་ཅད་པོ་ཤེས་རྨོངས་ཇེ་ཉུང་ང་སོང་ནས་རིག་པ་རྒྱས་པའི་དུས་རབས་ཟིག་ཡིན་འདུག་ན། རིག་པ་རྒྱས་པའི་ཆོས་ཉིད་དང་མཐུན་པའི་ངང་ནས་བསྟན་པ་འཛིན་ནོ་ཟིག་ཡིན་དགོས་གསུངས་ག་རེད། ད་ང་ཚོས་དེ་ལ་ད་སྣོན་པ་ཟིག་གི་ཟིག་བརྒྱབ་ན། དུས་རབས་དང་མཐུན་པ་ཟིག་རྒྱུ་འདི་གོ་བ་ཟིག་སྟབས་བདེ་ཆ་ཟིག་བླངས་ན། དུས་རབས་དང་མཐུན་པ་ཟིག་བཞག་ཟིག་གི་ཁ་ཤས་ཟིག་ག་དེ་གོ་ནོར་ཡོད་ནི་རེད་ར། ད་གྲོང་ཁྱེར་ཟིག་གི་ནང་མར་ར་སོང་བ་ཅིག་དེའི་ནང་གི་ཟ་སྟངས་འཐུང་སྟངས་ཤེས་མི་ཤེས། གནམ་གྲུ་ཟིག་གི་ནང་བསྡད་ན་ད་དེ་སྐྱོབ་ཐག་རྒྱག་ཤེས་མི་ཤེས། དུས་རབས་ཟིག་བཞག་ན་དེ་འདྲའི་གི་ཕྱིའི་སྣང་ཚུལ་རགས་པ་ཟིག་དུས་རབས་ཀྱི་ཁྱད་ཆོས་ངོས་འཛིན་མཁན་དེ་འདྲ་ཡོད་ནི་རེད། དེ་མ་རེད། བཟའ་བཏུང་རྩོལ་སྒྲུབ་དང་འདིའི་གོམས་གཤིས་དེ་རང་རང་རང་གི་འགྲོ་སྟངས་མི་འདྲ་བ་རེད་ར། འུ་ཅག་ག་ཟིག་ཀོང་ཀྲོའུ་སོང་ན་དེ་རོ་གི་ཟ་མ་ཟ་མི་ཤེས་རྒྱུ་རེད། ད་དེ་ཆ་ཡར་ར་ཆེ་ཆུང་བ་གི་ཅིག་ཟ་མ་སྔ་ན་ཞོག་ཞོག་ད་ཡང་ཟ་ཤེས་ནི་མ་རེད་ར། ད་རང་རང་གི་ལུང་བའི་ཁྱད་པར་ཟེར་མིན་ན་དུས་རབས་ཟིག་གི་དོན་དག་མ་རེད། ཅིག་ལ་ལ་ཟིག་གི་འབུ་ཟ་ཤེས་ནོ་སོགས་དུས་རབས་ཀྱི་ཁྱད་ཆོས་ཟིག་ཟེར་གི་ཡོད་ནི་ན་འདྲ། ད་དེ་ཧ་ཅང་གི་དེར་རྨོངས་པ་རེད་ར། འབུ་ལོ་སྟོང་ཚོ་ཆ་ཟིག་གི་སྔ་ནས་རྒྱ་གི་ཟ་ནི་རེད། ད་དུས་རབས་ཀྱི་རྟགས་གསར་བའི་རྟགས་ཟིག་རྩ་བ་ཉིད་ནས་མ་རེད། དེ་ཡིན་སོང་ན་དུས་རབས་གསར་བ་དུས་རབས་རྙིང་བ་ཟེར་གི་འདུག་རྒྱུ་རྩ་བའི་ཁྱད་པར་དེ་གང་ནས་ཡོང་ནི་རེད་ཟེར་ན་ནང་བསམ་བློ་གི་ཐོག་ནས་ཡོང་ནི་རེད། ནང་བསམ་བློ་ལ་བརྟེན་ནས་བྱུང་ནས་ཆབ་སྲིད་ལ་འགྱུར་བ་སོང་། ཚན་རིག་ལ་འགྱུར་བ་སོང་། སྤྱི་ཚོགས་ཀྱི་ལམ་ལུགས་ལ་འགྱུར་བ་སོང་ནི་དུས་རབས་གསར་རྙིང་ཟེར་རྒྱུ་དབྱེ་བ་དེ་བཀར་སོང་ཟིག་གི་དེ་འདྲའི་ཟུར་མོ་མང་ཟིག་ནས་ལྟ་དགོས་གི་ཡོད་ནི་རེད། དེ་སོང་ན་ད་ད་ལྟའི་ང་ཚོའི་དུས་རབས་ཀྱི་ཁྱད་ཆོས་གཙོ་བོ་དེ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་དམངས་གཙོ་ཕྱོགས་ཀྱི་ཡོད་ནི་རེད། ད་ལྟའི་དུས་རབས་འདི་དམངས་གཙོ་ཅན་གྱི་དུས་རབས་ཟིག་རེད། ད་རུང་ཡིན་ན་ཡུལ་ལུང་འགའ་ཤས་སྒེར་གཅོད་ཡིན་ན་སྒེར་གཅོད་ཀྱི་སྲིད་ལུགས་མཁྲེགས་པོ་ཡིས་བཟུང་ཡོད་ནི་རེད། ད་དུས་ཀྱི་སྔ་ཕྱི་ཙམ་མ་གཏོགས་མཇུག་བསྡུ་ངེས་ཡིན་པ་གཏན་འཁེལ་ཡིན་ནི་རེད་ར། དེ་སོང་ན། སྲིད་ལུགས་དམངས་གཙོ་ཅན་ཟེར་གི་འདུག་རྒྱུ་དེ་ཁ་རྩང་དེ་རིང་གི་དུས་རབས་ཀྱི་འཛམ་བུ་གླིང་གི་ཆོས་ཉིད་གཅིག་རེད། དེ་དུས་རབས་ཀྱི་ཁྱད་ཆོས་གཅིག་རེད། ད་ནི་དེང་སང་གི་དུས་རབས་ཀྱི་ཁྱད་ཆོས་གཅིག་ཆི་ཟིག་རེད་ཟེར་ན་ལྟ་བ་སྣ་ཚོགས་ཅན་རེད། གནའ་སུ་འདྲ་ཟེར་ན་ཡུལ་ལུང་གཅིག་ནས་མཁས་པ་གཅིག་གི་སྐད་ཆ་ཟིག་བཤད་སོང་ཟིག་གི་དེ་ལོ་བརྒྱ་ཕྲག་མང་བོའི་རིང་ས་ཆ་དེ་མྱི་ཐམས་ཅད་ཀྱི་འདུ་ཤེས་འཛིན་ཚུལ་ཡིན་ན་ཐམས་ཅད་ཀྱི་དེ་ཁས་བླངས་སོང་ནི་རེད། དེ་རིང་གི་དུས་སུ་བརྡ་འཕྲིན་གྱི་དུས་རབས་སྐད་ཆ་འདྲ་མི་འདྲ་གོ་རྒྱུ་ཡོད་དུས་ན་མྱི་སོ་སོ་བསམ་ཚུལ་སྣ་ཚོགས་ཡོད། ལྟ་བ་སྣ་ཚོགས་ཡོད་པའི་སྐབས་ཟིག་རེད། སྤྱིར་ལྟ་བ་སྣ་ཚོགས་ཟེར་གི་འདུག་རྒྱུ་དེ་ནི་ལྷན་སྐྱེས་ཀྱི་མྱི་གི་རང་བཞིན་གྱི་སྟེང་ནས་ཡོང་རྒྱུ་ཟིག་རེད་ར། ཕ་གཅིག་མ་གཅིག་གི་བུ་སྤུན་ཡིན་ན་འདྲ་གི། ཕ་བུ་གི་བར་ཡིན་ན་འདྲ་གི། མྱི་སོ་སོའི་སེམས་ཀྱི་དགའ་ཕྱོགས་ཟེར་རྒྱུ་དེ་གཅིག་པ་གཏན་ནས་ཆགས་ཐུབ་ནི་མ་རེད། གཏན་ནས་ཆགས་ཐུབ་ནི་མ་རེད། ལ་ལ་སྣུམ་མ་དགའ་ན་ལ་ལ་སྣུམ་རིག་ན་ཞེན་ཁ་ལོག་ནི་དེ། ལྷན་སྐྱེས་ཀྱི་དགའ་ཕྱོགས་ཟེར་རྒྱུ་དེ་གཏན་ནས་གཅིག་པ་ཆགས་མི་ཐུབ་ནི་དེ་ང་ཚོའི་ལྷན་སྐྱེས་ཀྱི་གྲུབ་ཚུལ་ཟིག་རེད། དེའི་ཐོག་ད་ལྟའི་ཡུལ་དུས་ཀྱི་ཐོག་ལྟ་གྲུབ་འདྲ་མི་འདྲ་བ་མཐོང་ཆེ་རུང་དུ་དེང་སང་གི་དུས་ལྟ་བ་སྣ་ཚོགས་ཡོད་གོ་ནི་རེད། ང་ཅག་བོད་ཡིན་ན་ལྟ་བ་སྣ་ཚོགས་ཡོད་གོ་ནི་རེད། འདི་ཐམས་ཅད་པོ་དུས་རབས་དང་དུས་རབས་ཀྱི་ཁྱད་ཆོས་འདྲ་བོ་ཡིན་དུས། ད་འདི་འདྲའི་གི་འོག་ནས་ང་ཚོའི་དགོན་པ་ཟིག་ཆི་ཟིག་གནས་དགོས་གི། ད་དོན་དག་དེ་རེད། དེ་སོང་དུས་ང་ཚོའི་དགོན་པ་ཟིག་ཡིན་ན་རང་གི་རིག་པའི་རིག་གནས་འདི་རང་གི་དམངས་གཙོ་གི་སྒྲོམ་འདི་དང་མཐུན་པ་ཟིག་རང་གི་དམངས་གཙོ་ཟེར་གི་འདུག་རྒྱུ་དེ་འཛམ་བུ་གླིང་གི་སྟེང་ནས་ཡོངས་ཁྱབ་ཀྱི་རིན་ཐང་ཟིག་ག་ཆགས་འདུག་ན་འཇིག་རྟེན་སྐྱེ་བོ་དེ་སྙེད་ཀྱིས་ཁས་ལེན་ནི་རེད། དེ་སོང་དུས་འདི་ལ་གནོད་པ་མེད་པ། འདིས་རང་གི་དམངས་གཙོ་ཟེར་རྒྱུའི་སྒྲོམ་འདི་ཁས་བླངས་སོང་དུས་ནས་སངས་རྒྱས་ཀྱི་བསྟན་པ་འཇིག་འགྱོ་རྒྱུ་ཟེར་ནི་ཨེ་རེད་ཟེར་ན་གཏན་ནས་ཡིན་ནི་མ་རེད། ད་དངོས་གནས་དྲང་ནས་ཡིན་ནི་མ་རེད། ང་ཚོ་གི་སངས་རྒྱས་ཀྱི་ཆོས་དེ། མོས་པ་ཡོད་མཁན་དེ་ལ་དད་པ་ཡོད་མཁན་གྱི་ནང་ནས་ང་ཚོས་རྣམ་པར་དག་པ་འཛིན་ཆོག་གོ་ནི་རེད་ར། དད་པ་མེད་མཁན་ཟིག་ག་གི་ཅིག་བཙན་པོ་ཡི་ཅིག་བ་ནི་མ་རེད། སྐྱེར་གྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དུས་རྒྱ་གར་གྱི་ལྟ་ན་སངས་རྒྱས་ཀྱི་ཆོས་ཁས་མི་ལེན་ནི་གི་གང་དུ་བ་ནི་རེད། གང་དུ་བ་ནི་རེད། ད་སངས་རྒྱས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་གསལ་རྒྱལ་དང་དེ་སོགས་འུ་ནི་ད་ང་ཁས་མི་ལེན་ཆོས་ཁས་མི་ལེན་ནི་ཟོ་གི་ཆོས་དམག་རྒྱུག་ཟེར་མྱོང་ནི་མ་རེད་ར། དེ་མིན་ན་སངས་རྒྱས་ཀྱི་སྦྱིན་བདག་གཙོ་བོ་རེད། རྒྱལ་པོ་གསལ་རྒྱལ་དང་རྒྱལ་པོ་གཟུགས་ཅན་སྙིང་པོ་ཅན་པོ། རྒྱལ་པོ་མ་སྐྱེས་དགྲ་ལ་སོགས་པ། སངས་རྒྱས་ཀྱིས་དེ་འདྲའི་གནང་མྱོང་ཡོད་མ་རེད། ཁིར་ཀ་དད་པ་ཡོད་ནི་མོས་པ་ཡོད་ནི་ཟིག་ག་ཁོང་གི་བསྟན་པ་དག་སྲུང་བ་ནི་རེད། དད་པ་མེད་ནི་དང་མོས་པ་མེད་ནི་ཟིག་ཕྱིར་བཞག་ནི་རེད་ར། ཁོས་དགག་པ་རྒྱག་ན་ཁིར་གི་ཐོབ་ཐང་རེད་ད། དེ་སོང་དུས་ང་ཚོས་ཡང་དེ་འདྲའི་གི་ཐོག་ནས་འཇོག་དགོས་ནི་རེད་མ་འོངས་པ་ན། ད་གཞན་པ་དད་པ་མེད་ནི་ཟིག་དང་དགག་པ་གཏོང་ནི་ཟིག་ང་ཆི་ཅིག་ག་བཟོ་བཅོས་རྒྱག་དོན་ནི་མ་རེད། ཕྱིར་བཞག་ཟིག་གི་དེ། ཆོས་ཉིད་ཟིག་རེད་ར། འཇིག་རྟེན་ནས་ཟེར་འཇིག་རྟེན་ནས་བྱ་བ་ཆི་མོ་དགའ་ཟིག་འགྲོ་ད་ཁས་མི་ལེན་ནི་ཡོད་ནི་རེད། ཆི་མོ་ངན་པ་ཟིག་འགྲོ་ད་ཁས་ལེན་ནི་ཡོད་ནི་རེད། དེ་སེམས་ཅན་གྱི་ཆོས་ཉིད་ཟིག་རེད་ཅེས་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་རྣམས་ནི་ཁམས་དང་མོས་པ་མི་འདྲ་བ་སྣ་ཚོགས་པ་ཡིན་པས་གསུངས་པ་ནི་རེད་ར། ད་གཙོ་བོ་ང་ཚོས་དེའི་སྟེང་ནས་སོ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 འི་རང་དབང་ཡིན་པ་བརྩི་འཇོག་ཡིན་ན། སངས་རྒྱས་ཀྱི་བསྟན་པ་ཁས་ལེན་ནས་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་ནས་སངས་རྒྱས་ཀྱི་རྗེས་སུ་ཞུགས་པ་རྣམས་ཀྱིས་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་རྣམ་པར་དག་པ་བཟུང་ཚུལ་གྱི་དེ་ནས་རང་དབང་དམངས་གཙོ་དང་མི་འགལ་བའི་ཐོག་ནས་བསྟན་པ་འཛིན་ཐུབ་ཀྱི་ཡོད་རེད། ད་གཅིག་རེད། དེ་ནས་ལྟ་བ་སྣ་ཚོགས་ཟེར་གྱི་འདུག་རྒྱུ་དེང་སང་བོད་འདྲ་ཟིག་ཡིན་ན། ལྟ་གྲུབ་ལྡན་པའི་གི་ལྟ་བ་སྣ་ཚོགས་ཟིག་ད་ང་ཚོ་ཡོད་མ་རེད། དྲང་མོ་བཤད་ན་རང་བསམ་ཚུལ་སྣ་ཚོགས་ཡོད་གི་ཡོད་ནི་རེད། ད་བསམ་ཚུལ་སྣ་ཚོགས་ཡོད་དུས་ད་འཇིགས་སུ་རུང་བ་ཟིག་ད་མི་སྲིད་པ་ཟིག་ད་སྐྲག་ས་ཟིག་ངོས་འཛིན་དགོས་ནི་མ་རེད་ཟེར་ན། ད་ཆོས་ཉིད་རེད། བསམ་ཚུལ་སྣ་ཚོགས་ཡོད་ཆོག་གི་རེད་ར། བསམ་ཚུལ་སྣ་ཚོགས་ཡོད་ན་ཤེས་རབ་སྣ་ཚོགས་བསྡུར་ན་བློ་སྐྱེད་མང་བོ་ཡོང་ནི་རེད། དེ་ཚོ་སེམས་མ་ཤོང་བའི་ཐོག་ནས་བསྟན་པ་བཟུང་ཚུལ་གི་ད་ལྟའི་ཡུལ་དུས་དང་མཐུན་པའི་ངང་ནས་བསྟན་པ་འཛིན་ཐུབ་གི་ཡོད་རེད། དེའི་ཐོག་ད་སྐུ་མདུན་འདྲ་ཟེར་ན་དེང་སང་གི་ཚན་རིག་འཛམ་བུ་གླིང་གི་ཐོག་གི་ཤེས་རིག་ཤིན་ཏུ་གལ་ཆེན་པོ་ཟིག་ཡིན་དུས། ང་ཚོ་ནང་པའི་མཁས་པ་དེ་ཚོས་ཚན་རིག་སློབ་སྦྱོང་གནང་ནི་དང་ནང་ཆོས་ཀྱི་ལྟ་གྲུབ་དང་ཚན་རིག་དེ་ཚོ་བསྡུར་ཞིབ་ཡེད་ཁྱེར་འོང་ནི་དང་། དེ་འདྲའི་གི་ཐོག་ནས་བསྐྱར་དུ་ནང་ཆོས་ལ་གོ་བ་ལེན་མཁན་དེ་འདྲའི་བྱུང་ན་གསུང་རྒྱུ་དེ་ཁོང་རང་གི་ཐུགས་དགོངས་ཟིག་རེད་ར། སྤྱིར་གནའ་རབས་སློབ་གྲྭ་ཆེན་པོ་ཟེར་གི་འདུག་རྒྱུ་དེ་ད་ནུབ་ཕྱོགས་ནས་ཡོང་བ་ཁས་ལེན་གི་ཡོད་ནི་རེད་མང་ཆེ་བ་ཟིག་གི། སྤྱིར་སློབ་གྲྭ་ཆེན་པོ་ཤར་ཕྱོགས་ནས་ཡང་སྔ་ན་ཡོང་མྱོང་ནི་རེད། ད་སློབ་གྲྭ་ཆེན་པོ་ཟེར་རྒྱུ་མིང་དང་བཅས་པ་ཡོང་རྒྱུ་དེ་ད་གནའ་བོའི་ཨི་ཊ་ལི་དང་ད་ནི་ཧྥ་རན་སི་དང་དེ་སོགས་ཡེ་ཤུ་གི་ཆོས་ཚོགས་བཤད་གྲྭ་བ་རྣམས་ཀྱིས་བཙུགས་ཁྱེར་འོང་ནི་རེད། ད་ནི་ཏག་ཏག་ནི་དེང་རབས་ཀྱི་སློབ་གྲྭ་ཆེན་པོ་གཙོ་བོ་དང་འཇར་མན་གྱི་པོ་ལིན་ནས་འཇར་མན་གྱི་སློབ་གསོ་བ་ཧོང་པའོ་ཟེར་གྱི་ཁོས་བཙུགས་ཡོད་ནི་རེད། ད་དེ་ཚོའི་ཁྱད་པར་གང་རེད་ཟེར་ན། སྔ་མ་ཐམས་ཅད་ཀྱི་ནང་གི་སློབ་གྲྭ་ཆེན་པོའི་ནང་གི་ཁྱད་ཆོས་གཙོ་བོ་སྔར་ཡོད་ཟིན་པའི་གཞུང་ལུགས་སྦྱང་ས་ཟིག་རེད། ད་སྔར་ཡོད་ཟིན་པའི་རིག་གཞུང་ལུགས་སྦྱང་ས་ཟིག་རེད། ཕྱིས་ཀྱི་དེང་རབས་ཀྱི་སློབ་གྲྭ་ཆེན་པོ་དེ་སྔར་ཡོད་ཟིན་པའི་གཞུང་ལུགས་སྦྱང་རྒྱུ་ཡིན་པར་མ་ཟད། ཞིབ་འཇུག་གི་སྡེ་ཁག་མང་བོ་བཙུགས་འདུག་ན་ཤེས་བྱ་གསར་ར་གསར་ར་ཁ་སྣོན་ཡེད་རྒྱུ་དང་ཤེས་བྱ་གསར་ར་ངོས་ཟིན་ལྟ་རྒྱུ་དེ་ཡོད་དུས་ན་དེ། དེང་རབས་ཀྱི་སློབ་གྲྭ་ཆེན་པོ་དང་ད་ང་ཚོའི་བོད་ཀྱི་དགོན་པའི་མཚན་ཉིད་བཤད་གྲྭ་ལྟ་བུ་ཟིག་གི་ཁྱད་པར་བཞག་ནའང་ཆོག་ནི་རེད། ང་ཚོའི་བོད་ཀྱི་མཚན་ཉིད་བཤད་གྲྭ་ལྟ་བུ་ཟིག་ན་སྦྱང་བ་དེ་ཐམས་ཅད་པོ་དེ་སྔར་ཡོད་ཟིན་པའི་གཞུང་ལུགས་རྐྱང་རྐྱང་སྦྱང་དགོས་ནི་རེད། རིག་གཞུང་གསར་བ་དང་ལྟ་གྲུབ་ཀྱི་རྣམ་གཞག་གསར་བ་འཛུགས་རྒྱུ་ང་ཚོས་འབད་བརྩོན་གནང་གི་ཡོད་མ་རེད། ཡིན་ནའང་རྗེས་མ་བོད་ཀྱི་ཡིན་ན་མཚན་ཉིད་བཤད་གྲྭ་ཆེ་ཁག་དེ་ཚོའི་ནང་ནས་ཞིབ་འཇུག་གི་སྡེ་ཁག་བཙུགས། ཚན་རིག་ལ་སོགས་པ་སྦྱངས་ནས་དེའི་ཐོག་ནས་ད་རུང་ནང་ཆོས་ཀྱི་ལྟ་གྲུབ་དེ་ཚོ་ཁ་ཇེ་གསལ་རུ་གཏང་རྒྱུའི་ཐོག་ནས་རྣམ་གཞག་གསར་བ་དེ་འདྲའི་འདོན་ཆོག་གི་རེད། དེ་ཐམས་ཅད་དུས་རབས་དང་མཐུན་པའི་བསྟན་པ་འཛིན་སྟངས་ཡིན་གྱི་རེད་བསམ་གི་ད། དེ་མིན་ན་དུས་རབས་དང་མཐུན་པའི་བསྟན་པ་འཛིན་སྟངས་ཟེར་ཡིན་དང་མིན་ན་རྒྱ་གི་འཇོན་སོང་དེ་ཚོ་ཤེས་མི་ཤེས་དེ་གོ་བ་བླངས་དངོས་གནས་དྲང་ནས་ནོར་འཁྲུལ་རེད་ད། དེང་སང་དེ་འདྲའི་གོ་བ་ལེན་མཁན་ཡོད་གི། དེ་ད་ཆོག་ཙི་གི་མ་རེད་ད། དེ་ནང་སོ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 ་ཟ་ཚུལ་འཐུང་ཚུལ་དེ་ཁྱད་ཆོས་འདྲ་ནི་མ་རེད། རྒྱ་ཁུ་བ་སོང་དུས་ངི་ཆིག་ཟ་ཤེས་ནི་མ་རེད། ད་རྒྱ་རྒན་གྱི་ཡ་ར་ཅིག་ཁྱེད་རང་ལག་རྩམ་པ་ཟ་གི་ཅིག་ད་དེ་ཆིག་ཟ་ཤེས་ནི་མ་རེད། དེ་ཙམ་དུས་རབས་ཀྱི་ཁྱད་ཆོས་གཏན་ནས་མ་རེད། དེ་ངི་ཆི་ཧ་གོ་གོ། ནང་ཆོས་དང་ཚན་རིག་འགལ་ལམ། འགལ་ན་འགལ་བའི་རྒྱུ་མཚན་དང་མི་འགལ་ན་མི་འགལ་བའི་རྒྱུ་མཚན། ད་ལྟ་ཧ་ཅང་བརྗོད་བྱ་ཆེན་པོ་རེད་ར། ད་དེ་ཚོའི་སྐོར་ར། ཚན་རིག་གི་བགྲོ་གླེང་དང་དེ་འདྲའི་མང་བོ་གནང་གི་ཡོད་གི། སེམས་དང་ཚེ་སྲོག་ཟེར་གྱི་དཔེ་ཆ་དང་སྐུ་མདུན་གྱི་རྡུལ་ཕྲན་གཅིག་ཁོ་ནའི་སྟེང་གི་འཇིག་རྟེན་དང་དེ་སོགས་གཟིགས་རོགས། འདིའི་དྲི་བ་འདི་བྱེད་མཁན་དེས་ད་དེ་ངི་དངོས་གནས་དེ་མི་སྟབས་བདེ་མོ་ཟིག་གི་ལན་རྒྱག་ཆོག་ཆོག་ཟིག་མ་རེད། དེ་ཆེན་པོ་གཟིགས་ན་ཡག་པོ་ཡོད་ཀྱི་རེད་བསམ་གི། དེ་ནས་ད་རུང་དཔེ་ཆ་ཟིག་གི་མྱིང་བོ་ད་དེ་མྱིང་ཆི་ཟིག་ནི་རེད་གོ། ཡང་ཚན་རིག་དང་བགྲོ་གླེང་གི་དེ་འདྲའི་གི་ཟིན་བྲིས་དེབ་ཆེན་པོ་ཟིག་བོད་ཡིག་ལ་བསྒྱུར་བཞག་ནི་ཟིག་རེད་ད། ད་ངས་ད་ལྟ་མི་དྲན་གི་དེ་དཔེ་ཆ་དེ་མྱིང་། རྒན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། ངས་ཁྱེད་ལ་དྲི་བ་ཞིག་འདྲི། བདེ་སྐྱིད་ཅེས་པ་གང་འདྲ་ཞིག་ལ་ངོས་འཛིན་དགོས། ང་ཚོ་ལ་ནང་པ་སངས་རྒྱས་པ་ཟེར་བའི་རྒྱུ་མཚན་ཅི་ཟེར། ད་དེ་ཐམས་ཅད་པོ་དྲི་བ་ཧ་ཅང་གི་ཆེན་པོ་ཏག་ཏག་རེད་ར། ད་དེ་ནི་དུས་ཚོད་གི་ཡང་ཆ་ཚིག་རིང་པོར་འགྱོ་གི་ད། ད་བདེ་སྐྱིད་བདེ་སྐྱིད་ཟེར་རྒྱུ་སྤྱིར་བཏང་ཚོར་བ་གི་སྟེང་ནས་འཇོག་དགོས་ནི་རེད་ར། ང་ཚོའི་ཚོར་བ་ཟེར་ནོ་དེ་རིགས་གསུམ་བཤད་དགོས་ནི། ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་བཤད་ནི་རེད། ང་ཚོས་བདེ་བ་དང་ཚོར་བ་བདེ་བ་དོན་གཅིག་ཏུ་འདོད་དགོས་ནི་རེད། དེ་ན་ཆི་ཟིག་གི་མྱིང་ཚོར་བ་བདེ་བ་ཟེར་ན་ར། སིམ་པའི་རྣམ་པ་ཅན་གྱི་བློ་ཟིག་གི་མྱིང་ཚོར་བ་བདེ་བ་ཟེར་ན། སོ་སོ་ཡིད་ཚིམ་ནི་ད། ང་ཚོས་ད་ལྟ་བདེ་སྐྱིད་ཟེར་གི་འདུག་རྒྱུ་དེ་དོན་དག་ཟིག་གི་ཐོག་ནས་རང་ཚིམ་པའི་ཧོབ་རྒྱག་དུ་འོ་དུས་ཟ་མ་ཟིག་ཟོས་བཞག་ཟིག་གི་ཚིམ་པའི་སྣང་བ་བྱུང་ནི་རེད། ད་བདེ་སྐྱིད་ཟེར་རེད་ར། འཁྱག་དུ་འོ་དུས་ན་གོན་པ་གོན་ཟིག་གི་དེ་ནས་འཁྱག་གི་སྡུག་བསྔལ་དེ་སེལ་ནི་སིམ་པའི་སྣང་བ་བྱུང་ན། སིམ་པའི་སྣང་བ་བྱུང་དུས་ན་ད་བདེ་སྐྱིད་ཟེར་རེད། མྱི་ཟིག་གི་དཀའ་ལས་རྒྱབ་རྒྱབ་ནི་བྱ་བ་ཟིག་སྒྲུབ་ནི་ད་ཁུར་གི་སྒྲུབ་ཟིན་པའི་བྱ་བ་དེ་འགྲུབ་སོང་དུས་ཡང་ཚིམ་པའི་སྣང་བ་ཡོང་གོ་ནི་རེད། ད་བདེ་སྐྱིད་ཟེར་རེད། སྤྱིར་ང་ཚོས་ད་ལྟའི་ཟག་བཅས་ཉེར་ལེན་པའི་ཕུང་པོ་འདི་གཞིར་བཞག་ནི་ད་བདེ་སྐྱིད་དང་སྡུག་བསྔལ་གྱི་དོན་བཤད་དུས་ན་སིམ་པའི་སྣང་བ་ནི་བདེ་སྐྱིད་ཀྱི་དོན་རེད། དེ་ན་སིམ་པའི་སྣང་བ་དེ་ང་ཚོའི་མྱི་ཚེའི་ནང་ནས་སིམ་པའི་སྣང་བ་དེ་བྱུང་དགོས་དུས་ན་དེའི་ལྡོག་ཕྱོགས་གང་རེད་ཟེར་ན་གདུང་བ་རེད། དེ་ན་ང་ཚོ་མྱི་རེ་རེ་གི་རང་གི་རང་ལ་དྲིས་ད། མྱི་ཚེ་འདིའི་ནང་གི་སོ་སོའི་དཀའ་ངལ་ཆེ་ཤོས་དེ། ཁ་ཟ་རྒྱུ་མི་རག་སྡུག་བསྔལ་རེད་གོ་གི་ན། རྒྱབ་བ་གོན་རྒྱུ་མི་ཆད་ད་སྡུག་བསྔལ་རེད་གོ་གི་ན། ཡང་ན་སེམས་ཀྱི་བསམ་ཚུལ་མང་བོ་ཟིག་གི་སྟེང་ནས་སྡུག་བསྔལ་ཡོང་གོ་གི། མྱི་དང་མྱིའི་བར་གྱི་འབྲེལ་བ། མྱི་དང་མིའི་བར་གྱི་བྱ་བཞག་ད་ནི་སོ་སོའི་བྱ་བ་ཟེར་ན་སོ་སོ་ཧམ་པ་ཆེ་སོང་ད་མི་འགྲུབ། ཡང་མིན་ན་མྱི་ཟིག་གི་ཐོག་ཁོང་ཁྲོ་ཟོས། ཁོང་ཁྲོ་ཟོས་རུང་ཁོང་ཁྲོ་ཡེར་ས་བོ་ཅང་མ། དེ་མོ་གི་འདྲ་མི་འདྲ་གི་ཐོག་ནས་སེམས་ཀྱི་སྟེང་ནས་སོ་སོ་གདུང་བ་ཡོང་ག་གི་ན། གཞན་པ་ཟིག་ནས་ཡོང་ག་གི། ད་སོ་སོ་བརྟག་དཔྱད་རྒྱབ་ཟིག། གལ་ཏེ་མང་ཤོས་ཟིག་སེམས་ཀྱི་ཐོག་ནས་ཡོང་གི་ཡོད་ཙི་གི། བདེ་སྐྱིད་ཟེར་རྒྱུ་བོ་དེའི་རྩ་བ་དེ་སེམས་ཀྱི་ཐོག་ཡོད་པ་གང་རེད་ཟེར་ན། སྡུག་བསྔལ་ཟེར་རྒྱུ་བོ་དེ་སེམས་ཀྱི་ཐོག་ཡོད་སོང་བ་རེད། དེ་སོང་ན་བདེ་སྐྱིད་ཟེར་རྒྱུ་བོ་དེ་དང་སེམས་ཀྱི་ཐོག་ནས་ངོས་འཛིན་ཡིན་ན། སེམས་ཀྱི་ཐོག་ནས་བདེ་སྐྱིད་ཀྱི་ཐབས་འབད་དགོས་གི་ཟེར་རྒྱུ་སངས་རྒྱས་བཅོམ་ལྡན་འདས་ཀྱི་མན་ངག་རེད། གོང་ས་མཆོག་གིས་རྒྱུན་དུ་གསུང་གི་འདུག་རྒྱུ་དེ་རེད། ཕྱི་དངོས་པོའི་ལོངས་སྤྱོད་ཡར་རྒྱས་སོང་བ་གི་ད་ནང་བསམ་པའི་དཔལ་ཡོན་ཡར་རྒྱས་མ་སོང་ཟེར་རྒྱུ་དེ་གསུང་གི་ཡོད་ནི་རེད་མ་གཏོགས། ཁོང་ཚོ་ཆབ་སྲིད་སྒྲུབ་བྱེད་དང་ཚན་རིག་སྒྲུབ་བྱེད་ཀྱི་བསམ་པ་ཡར་རྒྱས་མ་སོང་ཟེར་གསུང་གི་ཡོད་མ་རེད་རང་། དེའི་བསམ་བློའི་དཔལ་ཡོན་ཡར་རྒྱས་སོང་ཚན་རིག་སྒྲུབ་བྱེད་རུང་ནི་རེད། ད་གཙོ་བོ་བདེ་སྐྱིད་ཀྱི་དོན་ན་ཐུག་སོང་དུས་ན། མྱི་གི་བདེ་སྐྱིད་ཟེར་རྒྱུ་དེ་ཕྱིའི་ལོངས་སྤྱོད་རྒྱུ་ཡར་རྒྱས་གཏང་རྒྱུ། དམག་ཆེན་པོ་འཛུགས་རྒྱུ། ཁང་བ་ཆེན་པོ་ལས་རྒྱུ། ར་སྐོར་ཆེན་པོ་རྒྱག་རྒྱུ། དེའི་ནང་དུ་ལྡུམ་ར་སྣ་ཚོགས་ལས་རྒྱུ། ཁྱིམ་ཐབ་སྐྱིད་པོ་འཛུགས་རྒྱུ། འདི་ཏག་ཏག་གི་ཐོག་ཤུགས་རྒྱབ་བསྡད་ན། ད་མྱིའི་བདེ་སྐྱིད་ཟེར་རྒྱུ་ནང་སེམས་ཀྱི་ཐོག་ངོས་བཟུང་ནས་དེའི་ཐོག་ཤུགས་རྒྱག་རྒྱུ་དང་ནི་འདང་གི་མེད་གི་གསུང་གོ་ནི་རེད། ང་ཚོས་གཙོ་བོ་བདེ་སྡུག་གི་རྩ་བ་དེ་ནང་སེམས་ཀྱི་ཐོག་ངོས་འཛིན་གནང་མཁན་རེད། དེ་ཚོ་ཡང་དག་པ་ཡིན། བདེན་དང་མི་བདེན་སོ་སོ་རང་རང་གི་མྱོང་བའི་ཐོག་སྦྱར་ནས་ད་བསམ་བློ་གཏང་རྒྱུ་གལ་ཆེན་པོ་རེད་ར། དེ་མྱོང་བ་དང་རིག་པ་གཉིས་ཀ་སྦྱར་ནས་བརྟག་དཔྱད་རྒྱག་དགོས་རྒྱུ་ཟིག་རེད་མ་གཏོགས། བདེ་སྡུག་རང་གིས་མྱོང་དགོས་ནི་རེད། སངས་རྒྱས་ཀྱིས་བདེ་སྡུག་ཀུན་པོའི་རྩ་བ་དེ་སེམས་ཀྱི་ཐོག་ཡོད་གསུང་གི་ནི་ངོ་མ་དེ་ཨེ་བདེན་གི་གོ་བསམ། རང་གི་མྱོང་བའི་ཐོག་འདང་རྒྱོབ་དང་། མི་སྐྱིད་ཅན་དེ་མང་ཆེ་བ་དེ་སེམས་ཀྱི་ནང་ནས་ཡོང་གོ་གི་ན་ཕྱི་ནས་ནང་ཡོང་གོ། དེ་རིང་འདང་རྒྱག་དགོས་ཀྱི་རེད་བསམ་འདུག་ང་ཚོ་ལ་ནང་པ་སངས་རྒྱས་པ་ཟེར་དོན། ནང་པ་ཕྱི་པ་ཟེར་ཞག་ཟིག་གི་ཁ་ཤས་ཟིག་གི་ཕྱོགས་རིས་ཀྱི་ཐ་སྙད་རེད་ཟེར་བ་ནི་རེད། ཕྱི་རོལ་པ་ནང་པ་ཟེར་ཞག་ཟིག་གི། དེང་སང་ཤེས་ཡོན་ཅན་སྐྱ་བོ་ཤེས་ཡོན་ཅན་དེ་ཚོས་ནང་པ་ཕྱི་རོལ་པ་དེ་མོ་བེད་སྤྱོད་མི་གཏང་བ། ཆི་ཟེར་གོ་ཐ་བ། ཅིག་ནང་པ་སངས་རྒྱས་ཆོས་ཐུབ་བསྟན་རིག་གནས་ཟེར་གོ་ནི་རེད། དེ་མོ་ཟེར་གོ་ནི་རེད། ད་སྤྱིར་བཏང་མཐོང་ཆུང་གི་སྐད་ཆ་ཡིན་གོ་ནི་མ་རེད། དེ་རང་རང་གི་ལྟ་གྲུབ་ཀྱི་གནད་དང་ཐུག་དོ་ནི་རེད། ནང་སེམས་རྒྱུད་ཀྱིས་བསྡུས་པའི་སྤང་བྱ་མ་རིག་པ་སྤང་རྒྱུ་གཙོ་བོར་བྱེད་པའི་རིག་པའི་གཞུང་ལུགས་ནི་ནང་པ་ཟེར་ནི་རེད། ཕྱིའི་ལུས་ཀྱི་དཀའ་ཐུབ་པ་བསྟེན་ནི་ད་ཐར་ལམ་སྙེག་མཁན་ཡིན་ནི་གི་ཕྱི་རོལ་པ་ཟེར་ནི་རེད། མིན་ན་དེ་མཐོང་ཆུང་ཡེད་གོ་ནི་མ་རེད། ནང་པ་ཟེར་དུས་ངར་ཆ་ག་ཕྱི་རོལ་པ་ཟེར་དུས་ར་གི་ཕྱི་སོ་དེ་མ་རེད། རང་རང་གི་ལྟ་གྲུབ་ཀྱི་གནད་དང་ཐུག་དོ་དུས། ང་ཚོ་ལ་ནང་པ་སངས་རྒྱས་པ་ཟེར་དོན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ནི་གི་སངས་རྒྱས་པ་ཟེར་ནི་རེད། ནང་པ་ཟེར་དོན་ནང་སེམས་རྒྱུད་ཀྱིས་བསྡུས་པའི་སྤང་བྱ་མ་རིག་པ་སྤང་བའི་ཐབས་ལྷུར་ལེན་པའི་རིག་པའི་གཞུང་ལུགས་ཀྱི་རྗེས་འབྲང་ཡིན་ནི་ནང་པ་ཟེར་ནི་རེད་བསམ། ད་དེ་ཙམ་ཟིག་ང་སྐད་དེ་འགག་ད་ཁྱེད་རྣམ་པ་ཚོས་ངར་སུ། བཀའ་དྲིན་ཆེ། ཐུགས་རྗེ་ཆེ།